བར་དོ་དེ་སྤྱིར་བཏང་ཚང་མ་གཅིག་པ་མ་རེད། བར་དོ་ཡོད་མེད་གཉིས་ཀ་ཡོད་རེད། བར་དོ་ཡོད་པ་ཟེར་མེད་པ་གཉིས་ཡོད་རེད། བར་དོ་གཅིག་ཡར་ཅི་སང་ཚར་དེ་ནས་ཆོས་ཉིད་ཀྱི་དགོངས་པ་རྟོགས་དེ་ནས་བར་དོ་ཡོད་མ་རེད། དག་པ་ཆོས་སྐུ་ལོངས་སྐུར་སངས་རྒྱས་འགྲོ་ཡོད་རེད། རྣམ་ཤེས་ས་ལ་དོང་མ་ཐག་དེ་ཕྱག་རྒྱ་ཆེན་པོའི་ལྟ་བ་ངོ་ཐུབ་ན་བར་དོ་དང་པོ་ནས་སངས་རྒྱས་འགྲོ་ཡོད་རེད། དེ་ནས་གཉིས་པ་ནས་ཡི་དམ་གྱི་ལྷ་དྲན་ཐུབ་ན། དེ་ནས་ལོངས་སྐུར་སངས་རྒྱ་ཐུབ་ཀྱི་ཡོད་རེད། དེ་ནས་གསུམ་པ་ནས་དེ་ནས་བར་དོ་སྤྲུལ་སྐུར་སངས་རྒྱས་དེ་དེར་བར་དོ་ཆགས་ཀྱི་ཡོད་རེད། ཡར་གྱི་སང་ས་ལ་ཡང་ཆགས་ཀྱི་མ་རེད། ཡང་སྡིག་པ་ཧ་ཅང་ཆེ་ཞེ་སྡང་ཧ་ཅང་ཚབས་ཆེ་བོ་ཡོད་ན། མར་གྱི་སང་ས་ལ་ལམ་སང་དེ་ནས་འདི་ཆག་ཆག་ཐམས་ཅད་མགྱོགས་པོ་ཤར་ནས་ཤར་ནས་ཚོར་མ་ཐུབ་པ་དེ་ལམ་སང་ངན་སོང་གཏོང་དགོས་ས་རེད། བར་དོ་ལ་བསྡད་ཡོད་ས་མ་རེད། བར་དོ་ལ་བསྡད་རྒྱུ་དེ་དེ་རེད། དགེ་སྡིག་གང་ཡིན་གྱི་འདྲེས་མ་འདྲ་བོ་ཤས་ཆེན་པོ་བར་མ་དོ་དེ་ཡང་དགེ་བ་དེ་ཚོ་ཡོད་པ་མི་དགེ་བ་མང་བོ་ཡོད་པ་དེ་ཐམས་ཅད་ལ་དེ་འདི་བར་དོ་ནི་འགྲམ་དེ་ཆ་ཆ་འདྲ་མི་འདྲ་དག་མ་དག་ཆང་ཆར་དེ་ནས་ཀྱི་ནི་འགྲོ་གི་ཡོད་རེད། གཅིག་དེ་ནི་གཉིས། མི་ཚེ་འདི་ལ་རང་གི་ལས་ཀྱི་ཚད་ནི་སྨིན་པ་མ་རྫོགས་པ་ནི་ཚེ་ཚད་མ་རྫོགས་དུས་མ་ཡིན་པའི་འཆི་བ་ལ་ཤི་སོང་ན་ནི་ཚེ་ཚད་དེ་མ་རྫོགས་པར་དུ་བར་དོར་བསྡད་དགོས་ཡོད་རེད། དེའི་རྣམ་ཤེས་དེ་ཚན་རིག་པ་ད་ལྟ་མཐོང་གི་འདུག་དེ་ནི་འཕོ་བ་འགྲེལ་བཤད་རྒྱབ་ཚན་རིག་པ་ཡང་ང་ལ་འཕོ་བ་འགྲེལ་བཤད་རྒྱབ་དུས། ད་ཤི་ནས་ནག་ཁུང་ཆེན་པོ་ལ་འགྲོ་གི་འདུག་ཟེར། དེ་ནས་བཀའ་ཤག་ཏུ་སླེབས་ཀྱི་འདུག་ཟེར། དེ་ནས་བཀའ་ཤག་ཏུ་དེ་ནས་རང་ངོ་ཤེས་པ་ལ་འཕྲད་ཀྱི་འདུག་ཟེར། ཨོ་ཚན་རིག་དེ་དང་མཐོང་འདུག་དེ་ཏག་ཏག་རེད། བར་དོར་འགྲོ་གི་ཡོད་རེད། དང་པོ་ནག་ཁུང་དེ་ལྟ་ཧ་མ་གོ་ན་དེ་ནས་དྲི་མ་མེད་པ་ཆགས་འགྲོ་གི་ཡོད་རེད། དེ་ནས་སད་ཡོང་དུས་དེ་ནས་ནམ་མཁའ་ཡང་དག་པ་ལྟ་བུ་དེ་སེམས་གསལ་པོ་འགྲོ་གི་ཡོད་རེད། གསལ་པོ་ཡོང་བའི་སྐབས་ནས་ད་བར་དོར་གནས་ཡིན་དེ་ལ་ད་དེ་འདྲའི་བར་དོ་རང་གི་ངོ་ཤེས་པ་ན་ད་བར་དོ་ལ་གནས་བསྡད་པ་ཐམས་ཅད་གཅིག་གྱུར་ཐུབ་ཀྱི་ཡོད་རེད། ད་དེ་ཚན་རིག་གིས་མཐོང་འདུག་ནུབ་པར་གྱུར་ཞིག་ན་དེ་ནི་ལུང་ཀ་ལ་སོགས་དེ་ནི་བར་དོ་ལ་གནས་དགོས། རེད། ཚེ་ཚད་མ་རྫོགས་ན། དུས་མ་ཡིན་པ་ཅི་ལ། དཔེར་ན་ད་ཆ་ཚོད་ད་གློ་བུར་དུ་ཤི་སོང་ཚེ་ཚད་མ་རྫོགས་པ་དེ་བར་དོར་བསྡད་ཡོད་རེད། ཚེ་ཚད་མ་རྫོགས་པར་བསྡད་ཡོད་རེད། རང་གི་ཚེ་ཚད་མ་རྫོགས་ཚེ་ཚད་དེ་རྫོགས་ཚར་དུས་དེ་ནི་ཡར་མར་གང་འགྲོ་རང་དེ་ནི་དགེ་བ་སྟོབས་ཆེ་ན་དེ་ནི་ཡང་དགེ་བའི་རབ་མདའ་འོང་ན་དེ་ནི་ཡང་འགྲོ་རང་། དེ་ནི་ལམ་སང་ངན་སོང་ལ་བྱུང་བ་དེ་དེ། མར་གྱི་སང་ལྟར་རེད། མར་གྱི་སང་ལྟར་དེ་མཚམས་མེད་ལྔ་ལ། མར་གྱི་སང་ལྟར་རེད། མཚམས་མེད་ལྔ་ལ་སོགས་པ། གཙོ་བོ་ཞེ་སྡང་ཚབས་ཆེ་བ། བདག་འཛིན་ཚབས་ཆེ་བ། གཙོ་བོ་ཞེ་སྡང་རེད། དེ་ད་ཐོག་མ་དེ་ཁྲིད་དེ་ཞུ་ན་རྣམ་སྨིན་བར་དོ་དེ་ལ་བསམ་བློ་བཏང་དགོས་རེད། རྣམ་སྨིན་བར་དོ་དེ་ལ་བསམ་བློ་བཏང་ན་དེ་ནི་དེ་བཀའ་ཁྲིད་དེ་ཉན་དགོས་ཡོད་རེད། རྣམ་སྨིན་བར་དོ་ལ་བསམ་བློ་བཏང་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་རང་གི་སེམས་ནི་ཡོངས་སུ་འདུལ་ཟེར། སེམས་གཙང་མ་རེད་ཟེར། སེམས་ལྐོག་ཏུ་མ་གྱུར་པ་རེད། ཨོ་ད་ལྟ་སོ་ཚར་ང་ཡོད་གོ་དེ་ཡོད་གི་གང་བྱེད་མ་རེད། སེམས་ཉིད་དེ་ནི་ཁོང་ཞེ་སྡང་ཕྲག་དོག་ལ་སོགས་པ་དེ་ནི་ང་སེམས་ཀྱི་ཧ་གོ་མ་རེད་བསམ་ན། ད་སང་ཉིན་བར་དོ་རང་གི་སེམས་ཀྱི་དེ་དེར་སྨིན་ནས་ད་རྣམ་སྨིན་དེ་དེ་སྨིན་ཡོང་གི་ཡོད་རེད། དེ་བས་ད་ལྟ་རང་གི་སེམས་ལ་ག་རེ་འདུག་བརྟག་དཔྱད་བཏང་ན། ཨོ་ད་ང་ཞེ་སྡང་འདུག་ཕྲག་དོག་འདུག་དེ་རྩ་བ་གང་ལ་བདག་འཛིན་ཐོབ་བསམ་ནས། ད་དེ་ནི་ད་དེར་ག་རེ་བྱེད་དགོས་འདུག་ད་དེ་ནི་འགོག་ཐུབ་མི་དེ་ནི་དང་པོ་སུ་སེམས་དེ་ལ་ཉོན་མོངས་པའི་ཧ་གོ། ད་དེར་ཐབས་ག་རེ་བྱེད་དགོས་འདུག་ད་འདི་ནི། ད་དེ་ནི་བླ་མ་ལ་སོགས་པ་དག་དགེ་བའི་བཤེས་གཉེན་རེ་དགོས་རེད། ད་དེ་ཚིག་དེ་ཡོང་གི་ཡོད་རེད། དེ་བསམ་བློ་གཏོང་ཉོན་མོངས་པ་ག་རེ་འདུག་ད། ད་དེར་ཐབས་ག་རེ་བྱེད་དགོས་དེ་ཚང་མ་བསམ་བློ་གཏོང་དགོས་རེད། གང་གསུངས་པ་རེད། དུས་གསུམ་སངས་རྒྱས་ཐམས་ཅད་ཀྱི། བདག་ཉིད་བླ་མ་རིན་པོ་ཆེ། མགོན་མེད་རྣམས་ལ་བདག་ཐུགས་རྗེས་གཟིགས། ཚིག་རྐང་དེ་ད་ཚིག་གི་ཚུལ་རེད། དེ་ནི་ད་ང་ནི་ཉོན་མོངས་པ་འདུག་དེ་ཐབས་ག་རེ་ད་དགེ་བའི་བཤེས་གཉེན་བསྟེན་དགོས་རེད། སྒམ་པོ་པས་གསུངས་པ་རེད། ཨོ། གཅིག་ནི་དགེ་བའི་བཤེས་གཉེན། གཅིག་དགེ་བའི་བཤེས་གཉེན། དགེ་བའི་བཤེས་གཉེན་དེ་བླ་མ་ཐམས་ཅད་བླ་མ་དགེ་བའི་བཤེས་གཉེན་དེ་དུས་གསུམ་གྱི་སངས་རྒྱས་ཐམས་ཅད། སྐུ་དགེ་འདུན་གསུང་ཐམས་ཅད་ཐུགས་སངས་རྒྱས། ཐུགས་སངས་རྒྱས་ག་རེ་འདུག་བླ་མ་དེ་དམ་ཚིག་ཟེར་འདུག་ཡོད་རེད། གསུང་དང་ཆོས་གང་ལས་བདེན་པ་ཉིད་ལ་འདུག་ཡོད་རེད། དུས་གསུམ་གྱི་སངས་རྒྱས་ཐམས་ཅད་དུས་གསུམ་གྱི་ད་དེ་གཅིག་པ་གཅིག་རྐྱང་མ་གཏོགས་ཡོད་མ་རེད། དུས་གསུམ་གྱི་ད་ལྟ་གསུང་གི་ཡོད་རེད། བླ་མ་སུ་ཡོང་དུས་བརྟག་དཔྱད་མ་བཏང་ནང་གི་བླ་མ་གི་ཚིག་དེ་ལ་ཚིག་དེ་དོན་དེར་བསམ་བློ་བཏང་ན་ནི་དངོས་གནས་དེ་ནི་དུས་གསུམ་གྱི་སངས་རྒྱས་ཐམས་ཅད་འདུས་པ་རེད། དེ་ཧ་གོ་དགོས་རེད། Wollen wir so unser eigenes Gemüt